རྣམ་པ་ལྷན་རྒྱས་ཚང་མ་ལོ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་བྱས་ནས་ཞུ་ཡི་ཡིན། ལན་གཅིག་གསན་རོགས་གནང་གི་ལེ་ཚན་འདིའི་ནང་སྐབས་17པའི་གྲོས་ཚོགས་ཚོགས་དུས་བཞི་པ་ལས་ཉིན་གཉིས་པའི་ནང་བཀུར་འོས་སྤྱི་འཐུས་གསེར་རྟ་ཚུལ་ཁྲིམས་ལགས་ཀྱིས་སྐར་རྟགས་ཅན་གྱི་དྲི་བར་འཕྲོས་དོན་དྲི་བ་ཁག་གནང་བར་དཔལ་ལྡན་སྲིད་སྐྱོང་མཆོག་གིས་ལན་འདེབས་གསལ་བཤད་གནང་བ་ཞིག་གཤམ་ལ་གསན་གཟིགས་ཡོང་བ་ཞུ། འཕྲོས་དོན་དྲི་བ་གནང་མཁན་གཉིས་པ་གནང་མཁན་སྤྱི་འཐུས་གསེར་རྟ་ཚུལ་ཁྲིམས་ལགས། དཔལ་ལྡན་ཚོགས་གཙོ་མཆོག་བོད་མི་མང་སྤྱི་འཐུས་ལྷན་ཚོགས། ང་ཚོའི་སྐབས་17པའི་གྲོས་ཚོགས་ཚོགས་དུས་བཞི་པ་གི་སྐར་རྟགས་ཅན་གྱི་དྲི་བ་ཨང་དང་པོ་དང་འབྲེལ་ནས། དེ་ནས་ཐད་ཀར་འཕྲོས་དོན་དྲི་བ་ཞུ་ཡ་ཡིན། ད་འདི་གི་འཕྲོས་དོན་དྲི་བ་དེ་དང་འབྲེལ་བའི་ཐོག་ནས་ཁ་སང་ཅིག་ཞུས་ཡོད། ནང་དོན་ཅིག་གང་ལྟར་ང་ཚོ་ཁ་སང་སྤྱི་འཐུས་རྒྱུན་ལས་ཀྱི་བརྒྱུད་ནས་བྱས་ཏེ་ང་རང་བློ་བདེ་བོ་འདྲ་ཞིག་ཆགས་ཡོད་དེ། ཡིན་ན་དེ་རིང་གི་ཡིག་ཐོག་ལ་ཡོད་པའི་ལན་དེ་གི་ཐོག་ནས་བལྟས་ན། ངོ་མ་ལས་དོགས་པ་ཆེར་ཕྱིན་སོང་ཟེར་ནས་དེ་བཤད། ག་རེ་བྱས་ནས་ལབ་ན། འདི་ནང་ལ་ག་རེ་ལབ་འདུག་ལབ་དུས། ལན་འདེབས་ཀྱི་ནང་ལོགས་ལ་ཤོག་གྲངས་གཉིས་པ་གི་མགོ་ནས་མར་འགྲོ་དུས་བོད་དེ་འདས་པའི་མི་ལོ་70་དོན་གྲངས་རིང་། བཙན་བཟུང་གི་འོག་ནས་རྒྱ་ནག་གི་ཆ་ཤས་ཆགས་ཏེ་བསྡད་ཡོད་པ་གསལ་པོ་ཡིན་ཞིང་ལབ། ད་འདི་རེད་འདུག་ཏག་ཏག་གང་ལྟར་ག་རེ་མོ་ག་རེ་བཤད་ན་ཡང་། ད་ལྟ་བཀའ་ཤག་གི་སྲིད་སྐྱོང་གི་ངོས་ནས་གསལ་བོ་བྱས་ནས་གསུངས་བསྡད་པ་དེ། འདས་པའི་མི་ལོ་70་དོན་གྲངས་ཀྱི་རིང་ལ་དང་པོ་བཙན་བཟུང་བྱས་ར་ད་ལྟ་ང་ཚོ་གི་ཆ་ཤས་ཆགས་བསྡད་ཡོད་པ་དེ་གསལ་བོ་ཡིན་ཀྱང་ལབ་ཤོར། བྱས་ཙང་དེ་ཡིན་དུས་དེའི་ངོས་འཛིན་དེ་ཡིག་ཐོག་རང་ལ། གྲོས་ཚོགས་ར་བ་རང་གི་ནང་ལ་ཕེབས་ཡོང་བའི་སྐབས་ལ། ང་ལ་ནི་དྲང་མོ་བཤད་ན་དོགས་པ་སེལ་ཡ་ཚབ་ལ་དོགས་པ་ཆེར་ཆེར་ཕྱིན་སོང་། དེ་དང་འབྲེལ་ནས་དོགས་འདྲི་དང་པོ་བྱེད་ཡ་དེ། ད་གལ་སྲིད་བོད་ནང་གི་གནས་སྟངས་དང་དེ་ང་ཚོ་གི་མི་ལོ་70་རིང་ལ་རྒྱ་མི་གི་ཆ་ཤས་ཆགས་བསྡད་ཡོད་པ་ལ་བཀའ་ཤག་ངོས་འཛིན་བྱེད་ཀྱི་ཡོད་ན། སྐྱབས་མགོན་རིན་པོ་ཆེ་1900་ང་ཚོ་59གི་ལོ་ལ་ང་དང་ངའི་བཀའ་ཤག་ག་བ་ཡོད་ན། དེ་ལ་ང་ཚོ་གི་བོད་གཞུང་ཡོད་པ་ལ་ངོས་འཛིན་བྱེད་དགོས་ཀྱི་རེད་ཟེར་ནས་གསུངས་བཞག་ཡོད་རེད། དེ་ལ་གནད་འགག་དཔེ་ཆེན་པོ་ཡོད་རེད། དེ་འདྲ་ཡིན་དུས་ད་ལྟ་ང་ཚོ་གི་བོད་དེ་མི་ལོ་70་གི་རིང་ལ་རྒྱ་ནག་ཆ་ཤས་ཡིན་པ་སྔོན་མ་གི་ལོ་རྒྱུས་ད་ངས་ཤེས་ཀྱི་མེད་ད། དེ་ང་ཚོ་ཚང་མས་ཤེས་རེད། སྐུ་ངོ་སྲིད་སྐྱོང་གིས་གསུངས་ཟིན་པ་དེ་ཚོ་ལ་དོགས་པ་གང་ཡང་མེད། སྔོན་མ་བཀའ་ཤག་དེ་མཁྱེན་གྱི་མེད་གསུངས་སོང་། སྔོན་མ་བཀའ་ཤག་དཔེ་དེབ་ཁོ་རང་ཡོད་རེད། དེ་ལྟར་བཤད་དགོས་མི་འདུག་དེ། ཡིན་ན་ད་ལྟའི་གནས་བབ་དེ་གལ་སྲིད་བྱེད་ཀྱི་ཡོད་ན། ང་ཚོའི་རྡ་རམ་ས་ལའི་སྒྲིག་འཛུགས་དེ་གིས་སུ་ལ་འགན་འཁྱེར་ནས་སུ་གི་ཚབ་བྱས་ནས་ང་ཚོས་བཤད་ཐུབ་ཀྱི་རེད། འདིའི་སྒྲིག་འཛུགས་དེ་ངོས་ནས་བོད་དེ་རྒྱ་མིའི་ཆ་ཤས་ཡིན་པ་ལ་ངོས་འཛིན་བྱེད་ཀྱི་ཡོད་ན་ད་ལྟའི་ཆ་ལ་ཟེར་བ་རེད་ད། མི་ལོ་70་གི་རིང་ལ་དེ་ཟེར་གི་ད་ང་ཚོས་སུའི་ཚབ་བྱས་ནས་བྱེད་དགོས་རེད། དེ་རྩ་བ་ཉིད་ནས་འགྲིག་ཡ་མེད་རྒྱུ་གི་ཚོར་བ་ཞིག་ཡོང་གི་འདུག་འཛམ་བུ་གླིང་གི་འགྲོ་སྟངས་ཀྱི་ཐོག་ནས། ཐའེ་ཝན་གྱི་གནས་སྟངས་ནི་རྒྱ་མིས་ཤེས་ཀྱི་རེད་ད། ཡང་ཁོ་རང་ཚོ་ཁོ་རང་ཚོའི་གནས་སྟངས་ཤེས་ཀྱི་རེད། དྲི་བ་རང་སོང་། ཡུཀ་རེན་གྱི་གནས་སྟངས་ཡོད་ད། དྲི་བ་རང་སོང་། དེ་འདྲ་ཡིན་དུས་དེའི་གནས་སྟངས་ཐོག་ནས། འདི་གི་ཡིག་ཐོག་ལ་ཁ་གསལ་བོ་བཤད་དེ་སྔོན་མ་ང་རང་ལ་གསལ་བོ་ཆགས་བསྡད་ཡོད་ཀྱི་དོགས་པ་ཆེར་འགྲོ་སོང་མ་གཏོགས། དེ་ཡིན་ན་ད་ལྟའི་གནས་སྟངས་ལ་ང་ཚོ་གི་ཇུས་གཏོགས་བྱེད་དབང་ཚད་དང་རྒྱུ་མཚན་གང་ཡང་མི་འདུག་ཟེར་ནས་ངས་དེ་གཅིག་བཤད་ཡ་ཡིན། དྲི་བ་གཅིག་བཤད་ཡ་ཡིན། དཔལ་ལྡན་ཚོགས་གཙོ་མཆོག་ད་བོད་འདི་རྒྱ་ནག་གིས་བཙན་བཟུང་བྱས་པ་ཟེར་ཡ་དང་བོད་འདི་རྒྱ་ནག་གི་ཆ་ཤས་ཆགས་པ་ཟེར་ཡ་དེ་གཉིས་འདི་གསལ་པོ་ཅིག་བཟོ་ན་བསམ། ད་ག་འདྲ་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་ད་ལྟ་བོད་འདི་རྒྱ་ནག་གིས་བཙན་བཟུང་བྱས་པའི་གི་རྒྱལ་ཁབ་ཅིག་རེད་ཟེར་ཡ་འདི་ད་ལྟ་ང་ཚོ་ཡིག་ཆ་མང་པོ་ནང་ལ་འཁོད་བསྡད་ཡོད་རེད་མ་གཏོགས་ཅིག་གི་འདི་ད་རིང་གསར་པ་ལབ་བཞག་རྒྱུ་ཅིག་གང་ཡང་མ་རེད། བཀའ་ཤག་གསར་པ་འདི་གིས་བཟོ་བཞག་རྒྱུ་དེ་འདྲའི་གང་ཡང་ཆགས་ཀྱི་ཡོད་མ་རེད། འདི་ལབ་པའི་རྒྱུ་མཚན་ལ་བརྟེན་ནས་བོད་འདི་ལོ་རྒྱུས་ཀྱི་ཐོག་ནས་རྒྱ་ནག་གི་ཆ་ཤས་རེད་ཟེར་ནས་བཤད་ཀྱི་ཡོད་མ་རེད། འདི་བཤད་ཀྱི་མེད་པ་འདི་ད་ཁ་སང་ཁེ་ཉིན་ཁ་སང་གི་འདི་ཞུས་ཡོད། ད་རིང་ཡིན་པ་ཡིན་ནའི་འདི་གསལ་པོ་བྱས་ནས་ཞུ་གི་ཡོད་མ་གཏོགས་ཅིག་གི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ང་དང་ངའི་བཀའ་ཤག་ག་པར་ཡོད་པ་ཡིན་ནའི་འདི་བཀའ་གནང་ཡ་འདི་ང་རང་ཚོ་གཞུང་འདི་མུ་མཐུད་ནས་འགྲོ་བསྡད་ཀྱི་ཡོད་པ་དེ་ང་ཚོ་བཅའ་ཁྲིམས་ཀྱི་སྔོན་གླེང་ནང་ལོགས་ལ་གསལ་པོ་བྱས་ནས་བཀོད་བཞག་ཡོད་རེད་བ། གཞུང་གཅིག་གི་ཁྲིམས་མཐུན་གྱི་གནས་བབ་འདི་ལོ་རྒྱུས་ཀྱི་ཐོག་ནས་ཡོང་དགོས་ཀྱི་ཡོད་པ་དང་། ཁྲིམས་ཀྱི་གནས་བབ་ཀྱི་ཐོག་ནས་ཡོང་དགོས་ཀྱི་ཡོད་པ་དང་། མི་མང་གི་དབང་ལུང་གི་ཐོག་ནས་ཡོང་དགོས་ཀྱི་ཡོད་པ། དེ་ཚོ་རྒྱུ་མཚན་དྲངས་བྱས་འདི་བཀོད་བཞག་པ་འདི་གཞི་བཟུང་བྱས་ནས་འགྲོ་བསྡད་ཀྱི་ཡོད་རེད་མ་གཏོགས་ཅིག་གིས་བོད་འདི་རྒྱ་ནག་གིས་བཙན་བཟུང་བྱས་པའི་གི་རྒྱུ་མཚན་ལ་བརྟེན་ནས་ཨ་ནི་བོད་གཞུང་ཟེར་ནའི་རེད། བཙན་བྱོལ་བོད་གཞུང་ཟེར་ནའི་རེད། བོད་མིའི་སྒྲིག་འཛུགས་མིང་ག་རེ་བཏགས་ཀྱི་ཡོད་པ་ཡིན་ནའི་དེ་མ་གནས་པ་ཆགས་པ་དེ་འདྲའི་ག་ཡང་མ་རེད་བ། དེ་སྒྲུབ་ཤེས་ཀྱི་མ་རེད་བ། དེའི་གནས་སྟངས་ཀྱི་ཐོག་ནས་རེད་ཟེར་ནས་ངས་བོད་དེ་རྒྱ་ནག་གི་ཆ་ཤས་ཆགས་བསྡད་ཡོད་རེད་ཟེར་ནས་རྩ་བ་ཉིད་ནས་ལབ་མེད་ཟེར་ནས་དེ་མུ་མཐུད་ནས་ཡང་བསྐྱར་ཡང་བསྐྱར་ཡང་བསྐྱར་ཞུ་བསྡད་ཀྱི་ཡོད། སྲིད་སྐྱོང་མཆོག་དེ་ཞུ་གནང་རོགས་གནང་། སྤྱི་འཐུས་གསེར་རྟ་ཚུལ་ཁྲིམས་མཆོག་ལས་རིམ་རྣམ་གཞག་གསུང་རོགས་གནང་། འདི་ཚོགས་གཙོ་མཆོག་ད་ནམ་རྒྱུན་དེ་འདྲའི་ཆེད་ལས་རིམ་རྣམ་གཞག་མང་པོ་ཞུ་མཁན་ཅིག་མིན་ཏེ། ད་ལྟ་རང་ངས་ལུང་བཏང་བསྡད་པ་གི་རྒྱ་ནག་གི་ཆ་ད་ལྟ་འདིར་དང་། རྒྱ་ནག་གི་ཆ་ཤས་ཆགས་བསྡད་པ་གསལ་པོ་ཡིན་ཞིང་ལ་ཡིག་ཐོག་ལ་བྲིས་བཞག་རྒྱུ་དེ་ནམ་ཡང་ངས་ལབ་གི་མེད་བསམ། དེ་འདྲས་བྱས་ན་དངོས་གནས་གྲོས་ཚོགས་རང་འོས་སྐོར་བཏང་གི་ཡོད་རེད་ད། འདི་ཡིག་ཐོག་རང་ལ་བྲིས་བཞག་འདུག་ད་ལྟ་རང་དེ་བཤད་གི་མེད་བསམ་ན་ག་འདྲ་གསུང་དགོས་རེད། བྱས་ཙང་དེ་འདྲས་དེ་འདིའི་བྲིས་དེ་ལ་ཚོགས་གཙོ་ཡིན་ན་ཡང་ཐུགས་སྣང་གནང་ནས་ངེས་པར་དུ་སྟངས་འཛིན་གནང་དགོས་ཀྱི་འདུག་མ་གཏོགས་དེ་འགྲིག་ཡ་ཞིག་རྩ་བ་ཉིད་ནས་མ་རེད། ད་དེ་འདྲས་བྱས་ནས་བཤད་དེ་ང་ཚོ་མང་རུ་མང་རུ་འགྲོ་ནས་བཤད་འགྲོ་ཡ་རེད་མ་གཏོགས་དེ་གི་རྒྱུ་མཚན་དེ་གསལ་པོ་ཆགས་ཆོད་ནས་ཡོང་གི་མི་འདུག་ཟེར་ཏེ་ཚོགས་གཙོ་མཆོག་གིས་སྟངས་འཛིན་གནང་རོགས་གནང་ཞུ་བ་ཡིན། དཔལ་ལྡན་སྲིད་སྐྱོང་མཆོག་དྲིས་ལན་གནང་རོགས་གནང་། འཕྲོས་ཏེ། དཔལ་ལྡན་ཚོགས་གཙོ་མཆོག་ད་འདི་ན་བྲིས་བཞག་པ་འདི་70་གྲངས་རིང་བཙན་བཟུང་གི་འོག་ནས་རྒྱ་ནག་གི་ཆ་ཤས་ཆགས་བསྡད་ཡོད་པ་རེད་ལབ་ཡོད་མ་གཏོགས་ཅིག་གིས་རྒྱ་ནག་གི་ཆ་ཤས་ཆགས་བསྡད་ཡོད་པ་གཅིག་པོ་ལབ་མེད། བཙན་བཟུང་གི་འོག་ནས་ད་ལྟ་བོད་དེ་རྒྱ་ནག་ཆ་ཤས་ཆགས་བསྡད་ཡོད་རེད་ཡོད་མ་རེད། ད་ལྟ་འདིའི་གནས་སྟངས་དེ་ད་ཆ་ཤས་ཀྱི་ཚིག་དེ། དེ་ཞུ་གནང་དང་། བཀའ་ལན་གནང་བཅུག་དང་། བྱས་ཙང་ལོ་རྒྱུས་ཀྱི་གནས་བབ་ཀྱི་ཐོག་ནས། ལོ་རྒྱུས་ཀྱི་གནས་བབ་ཀྱི་ཐོག་ནས་བོད་འདི་རང་བཙན་རེད། བོད་ཀྱི་དཀའ་རྙོག་མ་སེལ་གྱི་བར་དུ་བོད་འདི་རྒྱ་ནག་གི་ཆ་ཤས་ལ་ངོས་འཛིན་ནམ་ཡང་བྱེད་ཐུབ་ཐབས་མེད་ཟེར་ནས་དེ་བཤད་ཡོད། རེད་བ། དཔལ་ལྡན་སྲིད་སྐྱོང་མཆོག་ཞུ་གནང་ན། ད་འདི་འགྲིག་གི་མེད་པ་ཡིན་ན་འདི་འགྲིག་པ་དེ་ག་འདྲས་སེ་བཟོ་དགོས་ཀྱི་ཡོད་མེད། ཨ་ནི་དེ་ནས་ནོར་འདུག་ན་ཨ་ནི་ནོར་འདུག་ཡས་ཀྱི་སྐད་ཆ་འདི་ང་ཚོ་ཅིག་སླེབས་ཀྱི་རེད་ཟེར་ནས་ཞུ་ཡ་ཡིན། ལགས། དཔལ་ལྡན་སྲིད་སྐྱོང་དེ་ཞུ་གནང་ན། སྤྱི་འཐུས་དགེ་བཤེས་ཨ་ཀྲུག་ཚེ་བརྟན་ལགས་ལས་རིམ་རྣམ་གཞག་གསུང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་ལས་རིམ་རྣམ་གཞག་ཞུ་ཡ་ལ་ཡ། དཔལ་ལྡན་ཚོགས་གཙོ་ཐག་གཅོད་མ་བྱས་སྔོན་ལ་ངས་ལག་པ་བཀྱག་ཡིན། ཡང་བསྐྱར་ལག་པ་བཀྱག་ན་མེད་མེད་འདྲ་ཅིག་གསུངས་བསྡད་ཀྱི་འདུག་ར། འདི་ཚར་གསུམ་པ་ཆགས་སོང་ཟེར། ད་རེས་ཀྱི་གནད་དོན་འདིའི་ཐོག་ལ་གོ་སྐབས་ལེན་དགོས་ཡ་དེ་གལ་ཆེན་པོ་དང་སོ་སོའི་ནས་འགན་ཅིག་བརྩི་བསྡད་ཀྱི་ཡོད་ཟེར་བྱས་ནས་ལས་རིམ་རྣམ་གཞག་ཞུ་ཡ་ཡིན། ད་ག་ནང་བཞིན་པའི་ད་ལྟ་དཔལ་ལྡན་སྲིད་སྐྱོང་གིས། ད་ལྟའི་ཆ་ལ་བོད་དེ་རྒྱ་ནག་གི་བཙན་འཛུལ་གྱི་འོག་གི་རྒྱལ་ཁབ་ཅིག་ཆགས་བསྡད་ཡོད་པ་དང་ཟེར་ནས་ཚར་ངག་ཐོག་ཚར་གསུམ་སོང་སོང་། ཡིག་ཐོག་ལ་ད་ལྟའི་ཆ་ལ་བོད་དེ་རྒྱ་ནག་གི་ཆ་ཤས་ཆགས་བསྡད་ཡོད་རེད་ཟེར་ནས་ང་ཚོ་འདིར་སྤྲད་ཤག་ད་ལྟའི་ཆ་ལ་བོད་དེ་བཙན་འཛུལ་འོག་གི་རྒྱལ་ཁབ་ཅིག་ཆགས་བསྡད་ཡོད་པ་དང་ཆ་ཤས་ཆགས་བསྡད་ཡོད་ནི་རྦད་ནང་འགལ་རེད་བ། ད་དུང་ཡོད་རེད་ཡོད་མ་རེད་ཟེར་ཧམ་པ་ཆེན་པོའི་དྲི་བ་བཏང་ཡ་དེ་ལ་ཚོགས་གཙོས་སྟངས་འཛིན་མ་བྱས་པ་ཡིན་ན། དེ་ང་ཚོ་འདིར་ཚོགས་མ་ཚོགས་ག་རེ་ཡོད་རེད། དེ་ནན་པོ་གནང་དགོས་འདུག་ཅེས་ཞུ་ཡ། ཚོགས་གཙོས་སྟངས་འཛིན་ཞུ་ཡ་ལ། སྐར་རྟགས་ཅན་གྱི་དྲི་བ་དྲིས་ལན་ཕེབས་དགོས་རེད། དྲི་བ་དྲི་མཁན་དང་ནི་དྲིས་ལན་གནང་མཁན། འཕྲོས་དོན་དྲི་བ་དྲི་མཁན། འཕྲོས་དོན་དྲིས་ལན་གནང་ད་དེ་རིང་པོ་ཞེ་པོ་ཆགས་ད། དེ་བར་དུ་ལ་ཚོགས་གཙོས་དེ་ག་ཚོད་བཏང་གི་ཡིན་དེ་ག་ཚོད་ལེན་གི་ཡིན་ཐག་གཅོད་ཞུ་ཤེས་ཡོད་མ་རེད། ད་མཚམས་བཞག་པ་དང་སྤྱི་འཐུས་དགུ་ཆགས་ཚར་ད། ད་དྲི་བ་དང་ལན་གནང་སྟངས་ཀྱི་ཐོག་ནས་བལྟས་པ་ཡིན་ན་དུས་ཚོད་ད་རྫོགས་ཡ་ཁོ་རང་མེད་པའི་གནས་སྟངས་ཆགས་བསྡད་རེད། ད་དེ་ཁོ་མཚམས་ཅིག་བཞག་དགོས་ཡ་གི་གནས་སྟངས་ཆགས་བསྡད་ཀྱི་འདུག་བ། དེ་ནི་ཆུ་ཚོད་11་བར་དུ་བཏང་གི་ཡིན་ཟེར་ནས་ཚོགས་གཙོས་ཐག་གཅོད་ཞུས་ཟིན་འགྲོ། དེ་འདི་སྐུ་ངོ་སྤྱི་འཐུས་ཀྱིས་ཕྱག་བརྐྱངས་གནང་སོང་། དེ་འདི་ངས་གོ་སྐབས་དེ་ཕུལ་ཐུབ་མ་སོང་ཟེར་ནས་དེ་ཐག་གཅོད་ཞུ་ཡ་ཡིན། ད་ལྟ་འདི་མཚན་ཐོ་ཞུས་ཟིན་པ་ད་ལྟ་སྤྱི་འཐུས་བརྒྱད་ལྷག་བསྡད་རེད། ཨ་ནི་ཕ་གིའི་ཡིག་ཐོག་ག་རེ་བཀོད་ཡོད་མེད། ཨ་ནི་དེ་ལས་ངག་ཐོག་ནས་དྲིས་ལན་ག་རེ་གནང་གི་ཡོད་མེད་དེ་དཔལ་ལྡན་སྲིད་སྐྱོང་མཆོག་གིས་དགོངས་དཔྱད་གནང་ནས་གནང་དགོས་རེད། ཨ་ནི་སྐབས་དེ་དུས་སྐུ་ངོ་སྤྱི་འཐུས་རྣམ་པ་གིས་གཟིགས་ཡ་རེད་མ་གཏོགས། འདི་ནས་ཚོགས་གཙོས་དེ་གསུང་ཆོག་གི་རེད་ད་དེ་གསུང་ཆོག་གི་མ་རེད་ད་ཟེར་ནས་ཐག་གཅོད་བྱས་བསྡད་ན་ཏག་ཏག་ཅིག་བསྡད་ཀྱི་མ་རེད་ཟེར་ཞུ་ཡ་ཡིན། དཔལ་ལྡན་སྲིད་སྐྱོང་མཆོག་དཔལ་ལྡན་ཚོགས་གཙོ་མཆོག་ད་ད་ལྟ་དེ་གསལ་བཤད་ཞུ་ཡོང་སོང་། འདིའི་ཐོག་ལ་ཡ་ག་ད་འདི་ལན་འདི་ནང་ལོགས་ལ་ཡ་དཔལ་ལྡན་ཚོགས་གཙོ་མཆོག་གི་བཀའ་འཁྲོལ་གྱི་ཐོག་ནས་དོན་གྲངས་རིང་བཙན་བཟུང་གི་འོག་ནས་རྒྱ་ནག་གི་ད་རྒྱལ་ཁབ་ཅིག་ཆགས་བསྡད་ཡོད་རེད་ཟེར་ནས་གསུངས་ན་འགྲིག་གི་ཡོད་པ་ཅིག་ད་ལྟ་གསུང་གི་འདུག་འདི་བཅོས་ནས་འགྲིག་གི་ཡོད་པ་ཡིན་ན། ཚང་མ་ལོག་འདི་མོས་མཐུན་ཡོད་པ་ཡིན་ན་འདི་བཅོས་གནང་རོགས་གནང་ཟེར་ནས་ཞུ་ཡ་ཡིན། ཡིན་ནའི་བཀའ་ཤག་གི་གོ་བ་ལེན་སྟངས་ཀྱི་ཐོག་ནས་བོད་འདི་གང་ལྟར་བོད་དང་རྒྱ་ནག་གཉིས་སྐད་ཆ་བཤད་ནས་ཐབས་ཤེས་ཅིག་མ་ཐོན་བར་དུ་མ་ཐོན་གྱི་བར་དུ་བོད་འདི་རྒྱ་ནག་ཆ་ཤས་ཡིན་པ་ཅིག་ལ་ངོས་འཛིན་བྱེད་ཀྱི་མེད། ལོ་རྒྱུས་ཀྱི་ཐོག་ནས་ངོས་འཛིན་བྱེད་ཀྱི་མེད་ཟེར་ཡ་འདི་བསྐྱར་ནན་བྱས་ནས་ཞུ་གི་ཡོད། གཉིས་པ་ཞིག་ལ་དཔལ་ལྡན་སྲིད་སྐྱོང་མཆོག་གིས་བཀའ་ལན་དང་འབྲེལ་ནས་ཀྱི་དོགས་འདྲི་གཅིག་བྱ་ཡག་གི་འདོད་པ་བྱུང་། དེ་ཁ་སང་སྔོན་མ་བརྒྱུད་ལམ་ཅིག་ལ་གསུངས་བཞག་དེ་རིང་ཡང་གསུངས་སོང་། ག་རེ་བྱས་ནས་ལབ་ན་2014་ཚུན་ཆོད་ནས་རྒྱ་གར་གཞུང་གི་བཤད་སྟངས་དེ་ལ་འགྱུར་བ་ཞིག་ཡོད་པ། སྲིད་ཇུས་དེ་ཁ་ཕྱོགས་དེ་མ་འདྲ་བ་ཞིག་ཡིན་པ་འདྲ་བོ་ཞིག་གསུངས་སོང་། ཁ་སང་བརྒྱུད་ལམ་ཅིག་ན་སྐད་གྲགས་ཆེན་པོ་འགྲོ་ཡོད་རེད་དེ། བརྒྱུད་ལམ་མང་པོ་ནང་འགྲོ་ཡོད་རེད། ང་ཚོ་དེ་ཤེས་ཀྱི་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས། དེ་གི་འགྱུར་བ་དེ་ག་འདྲ་རེ་ཞིག་ལ་ངོས་འཛིན་གནང་གི་ཡོད་ན། དེའི་སྔོན་གྱི་2014གི་འགྱུར་བ་དེ་ང་ཚོས་ཤེས་རེད། དེའི་སྔོན་ལ། སྐབས་དེ་དུས་དཔལ་ལྡན་སྲིད་སྐྱོང་མཆོག་གིས་མ་འགྲིག་པ་མང་པོ་ཞིག་གསུངས་ཡོད་རེད། བྱས་ཙང་དེ་འདྲའི་དེ་ཚོ་ཚང་མ་དེ་བཀའ་ཤག་གི་སྲིད་ཇུས་ཡིན་པ་ག་འདྲ་ཡིན་ན། བྱས་ཙང་དེ་ངས་ད་ལྟ་བཀའ་མོལ་གནང་བཞག་པ་དེ་དང་འབྲེལ་ནས་ཡིན། ད་2014གི་ཚུན་ནས་ཡང་རྒྱ་གར་གཞུང་གི་ལངས་ཕྱོགས་ད་འགྱུར་བ་ཕྱིན་པ་འདི་ངོས་འཛིན་ག་འདྲས་བྱེད་ཀྱི་ཡོད་ཟེར་འདི། ད་ལྟ་འདི་འགྲེལ་བཤད་ཞིབ་ཚགས་པོ་ཞིག་ད་ཡོད་མ་རེད། One China Policy ཟེར་ཡ་དེ་ག་འདྲ་ཅིག་ལ་གོ་དགོས་ཀྱི་ཡོད་མེད་ཟེར་ཡ་དེ་རྒྱལ་ཁབ་མི་འདྲ་མི་འདྲ་གི་གོ་བ་མི་འདྲ་མི་འདྲ་མི་འདྲ་ལེན་བྱས་འདུག་ཕྱིན་བྱས་བསྡད་ཀྱི་ཡོད་དུས་ཙམ་པ་ལ་རྒྱ་གར་གྱི་ད་ལྟ་ལངས་ཕྱོགས་འཛིན་སྟངས་དེ་བཟང་ཕྱོགས་ཅིག་ལ་ཡ་འགྱུར་བ་ཕྱིན་པ་ཅིག་ལ་ངོས་འཛིན་ཞུ་གི་ཡོད། ད་འདིའི་སྔོན་གྱི་སྲིད་བྱུས་སྐོར་དེ་2003ལ་ཨ་ནི་རྒྱ་གར་གྱི་སྲིད་བློན་ཕེབས་པའི་སྐབས་ཀྱི་གནས་སྟངས་དེ་རེད། སྐབས་དེ་དུས་ཙམ་པ་ཨ་ནི་རྒྱ་ནག་དང་རྒྱ་གར་གཞུང་གི་ཐུན་མོང་གི་བསྒྲགས་གཏམ་སྤེལ་བསྡད་པ་དེ་ནང་ལོགས་ལ་ཨིན་ཇིའི་སྐད་ནང་ལ། Tibet Autonomous Region is a part of the territory of the People's Republic of China ཟེར་ནས་རྒྱ་གར་གཞུང་གི་ལངས་ཕྱོགས་འདི་ཟིན་ཡོད་རེད། ག་ས་བོད་རང་སྐྱོང་ལྗོངས་འདི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཆ་ཤས་ཀྱི་ཨ་ནི་ས་ཁུལ་ཅིག་རེད་ཟེར་ནས་འདུག་བྱས་ནས་རྒྱ་གར་གཞུང་གིས་2003ལ་ལངས་ཕྱོགས་འདི་ཟིན་ཡོད་རེད། དེ་ནས་ཕྱིན་ནས་ད་ལྟ་ཟིན་སྟངས་འདི་ལ་བལྟས་པ་ཡིན་ན་ཡར་རྒྱས་ཀྱི་ཕྱོགས་སུ་འགྲོ་ཡོད་པ་ཅིག་ལ་བརྩི་གི་ཡོད། དེ་མཁྲེགས་བྱས་པ་ཅིག་ལ་ཡང་ངོས་འཛིན་ཞུ་གི་ཡོད་ཟེར་ནས་འདི་ཞུ་གི་ཡོད། དེའི་ཆ་ནས་ད་དེ་ཁ་སང་སྔོན་མ་ངས་ཅིག་བཤད་ཡིན། དེའི་སྐོར་ལ་དཔལ་ལྡན་སྲིད་སྐྱོང་མཆོག་གིས་ནམ་རྒྱུན་གསུང་སྟངས་ཞུ་བ་དང་དྲི་བ་དྲིས་ན་མ་ཤེས་པ་དང་མ་རྟོགས་པ་དང་མི་ཤེས་ཉིད་ཡིན་པ་དེ་འདྲའི་འགྲེལ་བཤད་རྐྱང་རྐྱང་ཡིག་ཐོག་ཡིག་ངག་གཉིས་ཐོག་ནས་གསུང་གི་ཡོད་རེད། དེ་དུས་དེ་འདྲ་ཞིག་གསུངས་སོང་། ཡིན་ན་ད་ལྟ་ངས་དོགས་འདྲི་བྱེད་ཡ་དེ། ད་ལྟ་སྐར་རྟགས་ཅན་གྱི་དྲི་བ་འདི་ནང་ལོགས་ལ་ང་རང་ཚོ་ཡོངས་གྲགས་ཀྱི་ཁ་སྐད་འདྲ་བོ་ཞིག་ཡིན་པ་ལ་སྲིད་ཇུས་ཟེར་ཡ་ཡི་གེ་འདི་བརྒྱད་བྲིས་ཤག་དེའི་ནང་ལ་བ་ཡ་བཏགས་བྱ་ཟེར་དེ་གསུམ་བྲིས་ཤག་བྱ་ཞབས་ཀྱུ་བྱུ་ཟེར་དེ་ལྔ་བྲིས་ཤག་དེ་འདྲ་དེ་ཁ་སང་ངས་དེ་ལ་རྒྱབ་ལྗོངས་ཡོད་རེད་ད་ཟེར། དེ་རྒྱབ་ལྗོངས་ཡོད་རེད། དེ་ག་འདྲ་བྱས་ནས་བྲིས་ཡོད་ན་ཟེར། བཙན་བྱོལ་བོད་མིའི་བཅའ་ཁྲིམས་ཀྱི་ནང་ལ་བ་ཡ་བཏགས་བྱ་ཞབས་ཀྱུ་བྱུ་ཟེར་བྲིས་དེ་ཡོད་རེད་ཟེར། དེ་འདྲའི་འདི་གི་སླེབས་བསྡད་པ་དེ་ཡང་ས་ཚིག་པ་འདྲ་བོ་ཅིག་བྱས་ནས་ཇི་མ་ཇི་བཞིན་བཏང་གི་མི་འདུག་དེ་འདྲའི་དེ་ད་ལྟ་རེ་བཞིན་དེ་ཡི་གེ་བརྒྱད་བེད་སྤྱོད་བཏང་བ་དེ་མ་འདྲ་བ་གི་བྲིས་དགོས་པའི་རྒྱུ་མཚན་དེ་ག་རེ་ཡིན། འདི་ལ་ཆབ་སྲིད་ཀྱི་རྒྱབ་ལྗོངས་ཡོད་རེད། དེ་འདྲའི་དེ་ག་འདྲ་ཡིན་ན་ཟེར་ངས་ད་དང་པོ་དེ་རང་ཞུ་བ་ཡིན། ཐུགས་རྗེ་གནང་། དྲི་ལན་གནང་མཁན་དཔལ་ལྡན་སྲིད་སྐྱོང་མཆོག་ད་སྲིད་ཇུས་དང་སྲིད་ཇུས། ད་བྱ་ཞབས་ཀྱུ་བྱུ་དང་བྱ་ཞབས་ཀྱུ་བྱུ་ཟེར་བྱུས་དང་བ་ཡ་བཏགས་བྱ་ཞབས་ཀྱུ་བྱུ་ཟེར་བྱུས་དེ་ད་གིན་གཅིག་གིས་བཀའ་འདྲི་གནང་སོང་། དེ་ངེད་ཀྱིས་འདི་ལ་ཡ་ཚིག་ལ་ད་དམིགས་སུ་བཀར་ནས་དོ་སྣང་བྱེད་ཡ་བྱུང་མ་སོང་། ཁ་སང་ཅེག་ལ་ཕྱིན་ནས་ཚུར་ཡོང་བྱས་འདུག་བྱས་པ་རེད། དག་ཆ་གི་ཐོག་ནས་ནི་ཨ་ནི་ཚིག་མཛོད་ནང་ལ་བལྟས་པ་ཡིན་ན་ཁོ་གདམ་ག་རེད་ཤག་མ་གཏོགས་གཅིག་གིས་དག་ཆ་གི་ཐོག་ནས་འདི་རྒྱབ་ཆོག་གི་རེད་འདི་རྒྱབ་ཆོག་གི་མ་རེད་ཟེར་ཡ་དེ་གང་ཡང་མི་འདུག་ད་དེ་ལ་ཡ་གང་ལྟར་བྲིས་སྟངས་མི་འདྲ་གཉིས་བྲིས་ཡོད་དུས་ཙམ་པ་འདི་ལ་ཡ་ཆབ་སྲིད་ཀྱི་གང་ཡང་མེད། ང་ཚོ་བཀའ་ཤག་གི་ཐ་སྙད་ཅིག་བེད་སྤྱོད་བཏང་བ་ཡིན་ནའི་ཆབ་སྲིད་ཀྱི་ངོ་བོ། ལས་ཀ་ཅིག་བྱས་པ་ཡིན་ནའི་ཆབ་སྲིད་ཀྱི་ངོ་བོ། སྐད་ཆ་ཅིག་བཤད་པ་ཡིན་ནའི་ཆབ་སྲིད་ཀྱི་ངོ་བོ་ཚང་མ་ལྟ་ཡོང་པ་ཡིན་ན། ཨ་ནི་ལས་ཀ་བྱེད་ཡ་ལ་ཏོག་ཙམ་ཁག་པོ་ཆགས་ཀྱི་འདུག་འདི་ནང་ལ་ཆབ་སྲིད་སྤུ་ཙམ་ཅིག་མེད། དེ་སྒང་ལ་བསམ་བློ་གང་ཡང་བཏང་ཡ་མ་བྱུང་། ད་བ་ཡ་བཏགས་བྱ་ཞབས་ཀྱུ་བྱུ་མ་བ་ཡ་བཏགས་བྱ་ཞབས་ཀྱུ་བྱུ་ཟེར་བྱུས་རང་བྲིས་དགོས་རེད་ཟེར་ན་མ་འོངས་པ་ཆ་ཚང་ཅིག་བ་ཡ་བཏགས་བྱ་ཞབས་ཀྱུ་བྱུ་ཟེར་བྱུས་བྲིས་ཆོག་པ་ཅིག་བཅའ་ཁྲིམས་ནང་ལོགས་ལ་ཚིག་དེ་འཁོད་ཡོད་པ་ཡིན་ན། དེ་མ་གཏོགས་གཅིག་གིས་འདི་ལ་ཡ་ཆབ་སྲིད་ཀྱི་རྒྱུ་མཚན་གང་ཡང་མེད་ཟེར་ཞུ་བ་ཡིན། འཕྲོས་དོན་དྲི་བ་གསུམ་པ་གནང་མཁན་སྤྱི་འཐུས་མཁན་པོ་ཀ་བྲག་དངོས་གྲུབ་བསོད་ནམས་ལགས། འོ་དེ་ཚོགས་གཙོ་མཆོག་ད་ལྟ་དྲི་བ།